འོ་ལགས་སོ། དེ་ནས་ལྷ་ཁང་ཕུན་སུམ་ཚོགས་པའི་ནང་ལ་བཞུགས་པའི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་པ། རྒྱུན་ལས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་གྲངས་མེད་ཞུ་གི་ཡོད་དོ་ཞུ་ཡས་ཡིན། རྣམ་པ་ཚོ་ཡང་དེ་རིང་ངས་གདོང་མིང་ཙམ་བྱས་རྗེས་དེ་ནས་མ་ང་ཚོ་ཌེལ་ཁེ་ནེ་གིས་བརྩམས་གནང་བའི་ཨ་ནི་གྲོགས་པོ་འདྲེ་བྱེད་མི་ལ་ཤུགས་རྐྱེན་བསྐྲུན་ཐབས་ཟེར་དེ་ནས་མ་ཨ་ནི་གཅིག་པུ་ཞུས་ཆོག་པ་ཞུ་ཡས་ཡིན། ད་ཁ་སང་ང་ཚོ་ལེའུ་དེ་ནང་ལ་གལ་སྲིད་ཁྱོད་རང་གི་ནོར་འཁྲུལ་རེ་བྱས་ཡོད་ན་ཨ་ནི་ཁས་ལེན་བྱས་རྗེས་མི་ལ་ཕར་ངན་ཁག་མ་བཙུགས་ཟེར་དེ་རེད། ད་ག་ད་ང་རང་ཚོ་ལ་བྱ་བ་ག་འདྲ་ཅིག་བྱེད་ཀྱི་ཡོད་ན་ལས་དང་པོ་དེ་སྤྱིར་བཏང་གི་དེ་རེད་བ། ཡོངས་གྲགས་ཀྱི་ཆ་བཞག་ན་ང་རང་ཚོ་གཏམ་རྒྱུད་གཏམ་དཔེ་ནང་ལ་ཡོད་རེད་བ། གོས་ཡུལ་དང་བསྟུན། སྤྱོད་པ་མི་དང་བསྟུན་ཟེར་ཞུ་རེད་བ། ད་དེ་བྱས་དེ་རྦད་དེ་གདམས་ངག་རང་རེད་འདུག་བ། འགྲོ་སྟངས་ཀྱི་ཆ་ནས་ད་ཕྱི་རྒྱལ་དེ་ཚོ་གི་དེ་ཚོ་ག་རེ་ཟེར་ན་ཁོ་ཚོའི་གྲས་དེ་ཁོ་ཚན་རིག་རང་གི་སྟེང་ནས་ཞིབ་འཇུག་བྱས་རྗེས་ཚན་རིག་ཟེར་དུས་ཁོ་ཚོ་ད་དངོས་སུ་ལག་ལེན་བཀལ་རྗེས་དེ་འགྲོ་གི་འདུག་མི་འདུག་དེ་བལྟས་བྱས་ཅིག་ཡོད་རེད། ད་ང་རང་ཚོ་མང་པོ་ཅིག་ཁོ་སྐྱོར་ཡས་ཙམ་རེད་མ་གཏོགས་མེད་བསྡད་པ་ཅིག་རེད་བ། བྱེད་མི་འདུག་བ། སྤྱིར་བཏང་གི་ད་ང་ཚོ་བོད་པའི་ནང་ལོགས་ལ་མི་ཆོས་དང་འབྲེལ་བ། འཇིག་རྟེན་མི་ཆོས་དང་དམ་པ་ལྷ་ཆོས་གཉིས་ཀ་ཡོད་པའི་ཁ་ལ་ད་ང་ཚོ་དཔེ་མང་པོ་འདུག་བ། དཔེར་ན་ས་སྐྱ་ལེགས་བཤད། དགེ་ལྡན་ལེགས་བཤད་ཟེར་རོ། ཆུ་ཤིང་བསྟན་བཅོས། རྒྱལ་པོ་ལུགས་ཀྱི་བསྟན་བཅོས་ཟེར་རོ། ད་དུང་ག་རེ་འདུག་བས་དེ་ནི་མ་དེ་ཡོད་པ་ག་ཟེར་རེད། ད་ལྟ་དེ་གི་ཁ་ཆེ་ཕ་ལུའི་བསླབ་བྱ་རེད་བ། འོ་ད་དཔེ་དེ་གཅིག་ལས་གཅིག་ཡག་ག་དེ་འདྲ་འདུག་བ། སྤུས་དག་དེ་འདྲ། ཨ་ནི་ཆུ་དང་ཤིང་གི་བསྟན་བཅོས་ཟེར་རོ། འོ་ད་ཆུ་ཤིང་བསྟན་བཅོས་རེད་བ། འོ་ད་དེ་ལ་སོགས་པ་མང་པོ་ཞེ་ཅིག་ཡོད་བསྡད་པ་རེད། ད་དེ་ཡིན་དུས་ཁ་སང་ངས་དེ་ནས་མ་འགའ་ཤས་ཤིག་བལྟས་རྗེས་དེ་ནས་མ་ཀློག་ཀློག་གི་བསྟན་བཅོས་ཞུ་དགོས། ད་ང་ཚོ་དེ་འདྲའི་ཀློག་གིན་ཀློག་གིན་དེ་ལྟ་གི་ལྟ་གི་དེ་འདྲ་ཞིག་བྱས་པ་བལྟས་པ་ཡིན། དེའི་ནང་ལས་ད་ལྟ་ལེགས་བཤད་ཀྱི་ཆ་ནས་ང་རང་ཚོ་ད་མང་པོ་ཡོད་རེད་བ། དེའི་ནང་ནས་གསུམ་བཞི་ཞིག་འདུག་འདི་ཚོ་གྲས་དེ་ང་རང་ཚོ་ད་འཚོ་བའི་ནང་ལ་སྦྱར་ན་དེའི་ནང་ལ་བཤད་ད་གཅིག་པ་གཅིག་རྐྱང་། ད་བཤད་སྟངས་མ་འདྲ་ཅིག་དང་ཁོ་ལག་ལེན་དངོས་དུ་མ་བཀར་བྱས་ཕྱི་རྒྱལ་གྱི་ནི་ཚོད་ལྟ་བལྟས་ཅིག་བཤད་ཡོད་རེད་བ། དེ་མ་གཏོགས་གཅིག་པ་གཅིག་རྐྱང་རེད་ཤག་ད་དེའི་ནང་ལ་ཁ་སང་ལེགས་བཤད་ཕྱོགས་བསྡུས་རེད། འོ་དེའི་ནང་ལ་ག་འདྲ་ཞིག་འདུག་ཟེར་ན་དང་པོ་ཁོ་རང་ལ་ག་རེ་ཟེར་དགོས་རེད། འདི་འདྲ་ཞིག་འདུག་གཞན་གྱི་སྐྱོན་ཡོན་མཐོང་ལ་ཡང་། རང་གི་སྤྱོད་ཚུལ་མཐོང་བ་དཀའ། ཚོགས་ནང་ནམ་མཁའི་ཟླ་དཀར་ཀུན་གསལ་ཡང་། རང་གི་སྟེང་མི་མཐོང་ཟེར་ཞུ་ཡོད་རེད་པ། འོ་ད་དཔེ་ཟེར་ན་མི་གི་སྐྱོན་ག་འདྲ་ཅིག་ཡོད་པ་ཡིན་ན་རེད། རང་གི་སྐྱོན་ཚོ་དེ་མཐོང་ཡས་དཔེ་ལ་དཀའ་ལས་ཁག་པོ། ད་ཚོགས་ནང་ནམ་མཁའི་ཟླ་བ་ད་དེ་ཚོ་གྲས་དེ་དཔེ་དང་དོན་སྦྱར་བྱས་གསུང་ཡས་ཟེར་བ། སྤྱིར་བཏང་གི་ང་ཚོ་དཔེ་དོན་སྦྱར་ཡས་དེ་ང་ཚོ་བོད་ཀྱི་ག་ཚོད་པར་རིག་གཞུང་རང་ནས་དཔེ་ཞེ་པོ་ཅིག་འདུག་བ། ཆོས་ཀྱི་སྟེང་ནས་ཡང་དཔེ་མང་པོ་སྦྱར་ཡས་ཡོད་པ་རེད་པ། སོ་སོ་ལས་དེ་ག་རེ་འདུ་ཤེས་ལྔ་དང་དྲུག་བཞག་སྟངས་ཟེར་མང་པོ་ཡོད་པ། འོ་དེ་འདྲའི་དཔེ་དོན་སྦྱར་བྱས་གསུང་ཡས་དེ་ཚོ་གྲས་དེ་དཔེ་གོ་བདེ་བོ་བྱས། ཕྱི་རྒྱལ་གྱི་དེང་སང་མང་ཆེ་ད་ག་རང་བཤད་བསྡད་ཀྱི་འདུག་བ། དེ་རེད། ད་ག་ནང་བཞིན། མི་གང་མཛའ་བ་མི་བརྟེན་པ། དེ་དང་འགྲོགས་པ་སུ་ཞིག་འཐམ། རེད་བ། ནམ་མཁའི་འཇའ་ཚོན་མདོག་མཛེས་ཀྱང་། གྱེན་དུ་རེག་ན་ལྐུགས་པ་ཡིན། ད་ཡིན་ན་བླུན་པོ་ཕྲུག་ཟེར་དེ་རེད། བྱས་ཙང་། གྱེན་དུ་རེག་ན་བླུན་པོ་ཕྲུག་དེ། ཨོ། མི་གང་མཛའ་བ་མི་བརྟེན་པ། དེ་དང་འགྲོགས་པ་སུ་ཞིག་འཐམ། ད་དངོས་ཡོད་དེ་རེད་བ། བྱས་ཙང་། གྲོགས་པོ་སྒྲིག་ཟེར་དེ་རེད་བ། མི་ག་འདྲ་ཅིག་ཡིན་ན་ཡང་། གྲོགས་མི་སུ་ལ་ཡིན་ན་མཐུན་པོ་མ་བྱས་ན། ཨ་ནི་ཁོ་ལ་མཐུན་པོ་བྱེད་མི་སུ་རག་གི་རེད་པས་དེ་རེད་པ། དོ་འདི་བྱས། ནམ་མཁའི་འཇའ་ཚོན་མདོག་མཛེས་ཀྱང་། གྱེན་དུ་རེག་ན་བླུན་པོ་ཕྲུག་འོ་ད་ཅིག་སོ་སོ་ག་འདྲ་ཅིག་ཡིན་ཟེར་ན་ལས་ག་ཚོ་ག་ཟེར་ཏེ་ཟེར་གི་རེད་པ། སྤྱོད་པ་ག་ཟེར་རྟོགས་པ་ལྷ་དང་མཉམ་ན་སྤྱོད་པ་མི་དང་བསྟུན་ཞེས། འོ་ད་གཅིག་པ་རེད་པ། བྱས་ཙང་འོ་འདི་རེད། བདག་ཉིད་གང་ལ་མི་དགའ་བ། གཞན་ལ་ཀུན་ཏུ་དེ་མི་བྱ། གཞན་གྱིས་ཅུང་ཟད་གཙེས་པའི་ཚེ། རང་ལ་བསམ་པ་ཅི་བྱུང་སོམས། འོ་ད་དེ་ག་རེ་རེད་ཟེར་ན། མི་གཞན་པ་སོ་སོ་བསྡད་སར་བཞག་ཟེར་གྱི་དོན་དག་དེ་རེད་པ། འོ་ད་ཕྱི་རྒྱལ་གྱིས་བཤད་ན། མི་གཞན་པ་ཁྱོད་རའི་ལྷམ་གོག་ནང་ལ་བླུགས་ཟེར་དེ་རེད། ནི་ཁ་ཟས་ཁྱེད་རང་མི་གཞན་པའི་ལྷམ་གོག་ནང་ལ་འཛུལ་ཟེར་སྐད་ཆ་དེ་རེད། བཤད་སྟངས་གོ་བཤད་ན། འོ་བྱས་ཙང་སོ་སོ་གང་ལ་མ་དགའ་བ་དེ་ལས་མི་གཞན་པ་ལ་དེ་འདྲ་བྱེད་རྒྱུ་ཡོད་མ་རེད། རེད་པ། ཁྱེད་རང་ལ་མི་གིས་སྐྱོན་བརྗོད་བྱས་ན་དགའ་གི་མི་འདུག་ག་དེ་ཡིན་དུས་མི་གཞན་པ་ལ་ད་ག་དགའ་གི་མ་རེད་པ། གཅིག་པ་རེད་པ། འོ་གཞན་གྱིས་ཅུང་ཟད་གཙེས་པའི་ཚེ། མི་གཞན་པ་གིས་ཏིག་ཏིག་ཏུ་ཁྱེད་རང་ལ་གནོད་པ་རུ་སྐྱེལ་བའི་ཚེ། རང་ལ་བསམ་པ་ཅི་བྱུང་སོམས་ཟེར་བ་ད། ཁྱེད་རང་ཁྱོད་རས་ཕར་མི་བྱེད་དུས་ག་དགོས་ཀྱི་མེད་པ་ཞིག་ཁྱེད་རང་ཚུར་ལབ་དུས་ཕོག་ཡས། དེ་བྱེད་མེད་ཨ་ནི་བསམ་བློ་བཏང་གསུང་ཡས་དེ་རེད་པ། རང་གིས་ལེགས་པར་ཤེས་ན་ཡང་། བྱ་བ་ཐམས་ཅད་གྲོས་ཀྱིས་སྒྲུབ་ཟེར་བ། མི་གང་གྲོས་ལ་མི་དགའ་བ། འགྱོད་པ་རིམ་གྱིས་ཉོ་བ་ཡིན་ཟེར། འོ་ད་དེ་ཅི་རེད་དེ། དེང་སང་གི་ཆབ་སྲིད་པ་ནང་ལ་དགོས་ཡས་ཧང་སང་ཡས། ལྷག་པར་དུ་འཛིན་སྐྱོང་དབུ་ཁྲིད་དེ་ཚོ་གྲོས་ལ་དགོས་ཡས་དེ་ཨང་དང་པོ་རེད་པ། ཁྲིམས་ཟེར་དེ་རེད། ཁྲིམས་ཝོརཀ་ཟེར་དེ་ཕྱི་རྒྱལ་གྱི་བཤད་སྟངས་དེ་རེད། རང་གིས་ལེགས་པར་ཤེས་ན་ཡང་། བྱ་བ་ཐམས་ཅད་གྲོས་ཀྱིས་སྒྲུབ། འོ་དེ་ཁྲིམས་ཝོརཀ་ཅིག་ཟེར་གྱི་ཡོད་རེད་པ། བྱས་ཙང་ཁྱེད་རང་གིས་ཅིག་བྱ་བ་ཚང་མ་ཤེས་ཀྱི་ཡོད་ན་ཁྱེད་རང་གིས་ག་རེ་བྱེད་དགོས་རེད་ཟེར་དུས། མཉམ་ལས་བྱེད་དགོས་རེད་ཟེར་རེད་པ། འོ་ད་མི་དེ་མི་གཞན་པ་གི་བསམ་འཆར་ཉན་རྒྱུ་མེད་པ་རེད་པ། མི་གཞན་པ་མནན་རྐྱང་བྱེད་མཁན། ཡང་མིན་ན་དབང་ཆ་གཅིག་སྡུད་པ། ཡང་མིན་ན་སྲིད་དབང་སྒེར་འཛིན་གྱི་བསམ་བློ་ཡོད་མཁན་ཅིག་ཡིན་ན། ཨ་ནི་འགྱོད་པ་རིམ་གྱིས་ཉོས་པ་ཡིན། མྱང་ཡས་ཀྱི་རྟགས་དེ་རེད་ཅེས་པ། ད་འདི་ག་རེ་རེད་ཟེར་དུས། ང་རང་ཚོ་ལེགས་བཤད་ཀྱི་ནང་ལ་ཡོད་པའི་ ས་བཅད་ཚིགས་བཅད་ཤོ་ལོ་ཀ་བཞི་རེད། ད་འདི་ང་རང་ཚོ་འདི་དང་གཞན་པ་དེ་དང་འདྲ་བའི་ཕྱོགས་དཔེ་མི་སྲིད་མང་པོ་བྱས་བྱས་ཁ་སང་ཞུས་པ་དེ་ཚོ་དེ་འདྲ་རེད་འདུག་བ། དེ་ད་དེ་རིང་ག་རེ་རེད་ཟེར་ན། དེ་ཡ་ག་ཟེར་དགོས་རེད། སྦྲང་རྩི་ཐིགས་པ་གཅིག་ཟེར་ཡས་ཀྱི་གནས་སྟངས་དེ་རེད། ད་དེ་ཡང་གཅིག་པ་གཅིག་རྐྱང་། ད་ལྟ་ཞུས་པའི་གནས་སྟངས་དེ་ཡང་འདྲ་པོ་འདུག་ད་དཔེར་ན་ཁྱེད་རང་ཆ་བཞག་ན་ཨ་ནི་དཔེ་ཁྱོད་རང་ཏོག་ཙམ་ཅིག་རླུང་འདྲ་བོ་ཅིག་ཏོག་ཙམ་ལངས་པའི་རྗེས་ལ་ཨ་ནི་དཔེ་དེ་ག་རེ་རེད། ཁྱེད་རང་དཔེ་དེ་སོ་སོ་རང་ཉིད་ཀྱི་དཔེ་དེ་རླུང་ཁམས་དེ་ཞི་ཡས་ཀྱི་ཆེད་དུ་མི་གཞན་པ་ལ་ཕར་ཅིག་ལབ་པ་ཡིན་ན་རེད་པ། ཨ་ནི་མི་གཞན་པ་དེ་ཚོར་སྣང་ག་འདྲ་ཡོང་གི་རེད་པས། ཁྱེད་རང་གིས་བྱས་ན་ཁྱོད་རང་ཕར་ཁྱོད་རའི་རླུང་ལེན་བྱས་ཨ་ནི་ཚུར་མི་དེ་གིས་ག་རེ་བྱེད་ཀྱི་རེད་པས་བསམ་གྱི་འདུག་གོ། ད་དེ་འདྲ་བོ་དེ་གསུང་ཡས་དེ་རེད། མི་གཞན་པ་ལ་ཁྱེད་རང་ལ་ག་རེ་བྱས་པ་མ་དགའ་བ་དེ་གཞན་པ་ལ་བྱེད་རྒྱུ་ཡོད་མ་རེད། འོ་ཨ་ནི་ཁྱེད་རང་མ་དགའ་བ་དེ་མི་གཞན་པ་ཡིས་ཁྱེད་རང་བྱས་ན་ག་རེ་བྱེད་ཀྱི་རེད་པས་ཟེར། ད་དེ་ཚོ་བཀའ་སློབ་གསུངས་ས་གཅིག་པ་གཅིག་རྐྱང་རེད། འོ་དེ་རེད། བྱས་ཙང་ཨ་ནི་ག་རེ་རེད། ཁྱེད་རང་གིས་ཆ་བཞག་ན་ཁྱོད་རང་གི་གནས་ཚུལ་ཅིག་ལ་ཡ་རྩད་ཤོར་བ་ཡིན་ན་ཁྱོད་རས་ཁོ་ལ་ཡ་ཁྱོད་རང་ཉིད་ཀྱི་སོ་སོའི་འདོད་མོས་དེ་སྒྲུབ་ཡས་ཆེད་དུ་ཁོ་ལ་རྒྱག་རེས་རྒྱབ། ཁོ་ལ་ཁ་རྡུང་བཏང་ན་ཁྱོད་རའི་དོན་དག་དེ་འགྲུབ་ཀྱི་རེད་པས། འོ་དེ་རེད། བྱས་ཙང་སྔོན་མ་ཨ་ནི་ཨ་རིའི་སྲིད་འཛིན་གྱིས་ཝུ་ཌྲོ་ཝིལ་སོན་ཟེར་དེ་ག་རེ་བྱས་པ་རེད་ཟེར་དུས། ཁྱེད་རང་གིས་ངའི་མདུན་ལ་མུར་རྫོག་ཅིག་བསྒྲིགས་ནས་ཡོང་ན་ངས་ཁྱེད་རང་གི་མགྱོགས་པོ་དེ་ལས་མགྱོགས་ཙམ་ཅིག་མུར་རྫོག་བསྒྲིགས་ནས་ཁྱོད་རའི་མདུན་ལ་ཡོང་གི་རེད་ཟེར་གི་བཀའ་མོལ་ཞིག་འདུག་འོ་དེ་འདྲ་ཅིག་རེད། བྱས་ཙང་དེ་བས་ག་རེ་བྱེད་དགོས་རེད་ཟེར་ན། ང་གཉིས་ཕྱོགས་གཉིས་ཀ་ལྟ་བ་མ་མཐུན་པའི་གནས་སྟངས་ཅིག་གི་སྒང་ལ་ལྟ་བ་མ་མཐུན་པའི་གི་གནས་སྟངས་དེ་དཀྱིལ་ལ་བཞག་བྱས། ཨ་ནི་གཉིས་ཀ་གི་ལྟ་སྟངས་འདི་གི་ཐོག་ནས་མ་འདྲ་བའི་ས་ག་རེ་འདུག་དེ་ང་ཚོ་མཉམ་པོ་ལྟ་གི་ཡིན་པས་ཟེར་བྱས་གྲོས་བསྡུར་ཅིག་བྱེད་ཀྱི་ཡིན་པས་ལབ་པ་ཡིན་ན། ག་རེ་ཡིན་ན་ལས་ཀ་བྱེད་བསྡད་ཡོད་རེད། བྱས་ཙང་དེ་ཚོ་གྲས་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས། ང་ཚོ་ཚང་མ་ག་རེ་དགོས་རེད་ཟེར་ན། དང་པོ་མི་དེ་ཤི་གྲོགས་ཁྲིད་བྱས་རྗེས་ཨ་ནི་སོ་སོ་གི་གླེང་མོལ་བྱེད་ཡས་ཀྱི་བསམ་བློ་ཅིག་སླེབས་བསྡད་ཀྱི་རེད་པ། བྱས་ཙང་དེང་སང་ང་ཚོ་གི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་རེད། རྒྱ་བོད་མཐུན་ཚོགས་ཟེར་ག་རེ་ཟེར། བོད་རྒྱ་ཞི་མོལ་བྱེད་པའི་ཁོར་ཡུག་བསྐྲུན་ཟེར་གྱི་ཁོར་ཡུག་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས། ཁོར་ཡུག་བསྐྲུན་དགོས་ན་ག་རེ་བྱེད་དགོས་རེད། དང་པོ་རྒྱག་རེས་རྒྱབ་རྗེས་ཁོར་ཡུག་བསྐྲུན་ཐུབ་ཀྱི་མ་རེད་པ། དེ་ཙང་མི་ལ་ཤུགས་རྐྱེན་བསྐྲུན་ན་ག་རེ་བྱེད་དགོས་རེད། དང་པོ་མི་ཕ་རོལ་པོ་ཉན་འདོད་ཡོད་པ་ཞིག་བཟོ་དགོས་རེད་པ། ཉན་འདོད་ཡོད་པ་བཟོས་པ་ཡིན་ན་སོ་སོ་རང་ཉིད་ཀྱི་གནས་བབ་ག་འདྲ་ཞིག་འདུག་གོ། དཔེར་ན་བོད་རྒྱ་གཉིས་ཀྱི་གནས་ཚུལ་ཡིན་པ་ཡིན་ན་དེ་རེད། བོད་གཞུང་གི་ལངས་ཕྱོགས་འདི་རེད། རྒྱལ་བ་རིན་པོ་ཆེ་གི་དགོངས་ཚུལ་འདི་རེད་ཟེར་ཁོ་འགྲེལ་བཤད་རྒྱག་ས་གི་མི་ཞིག་ཡུལ་ཞིག་རག་གི་རེད་པ། དེ་མ་གཏོགས་ཁྱོད་རྒྱ་མི་ཚང་མ་དགྲ་བོ་ཡིན་ཟེར་བཤད་བསྡད་ན་རག་གི་རེད་པས་ཟེར་དུས། དགྲ་བོ་རེད་ཟེར་ན་ཨ་ནི་ཁོ་ཚོས་ཚུར་དེ་ལས་ངར་ཚུར་བཤད་ཀྱི་རེད་པ། འོ་ད་གཅིག་པ་རེད། དེ་ཚོ་རེད་དེ། འོ་དེ་ཡིན་དུས་ལས་ཀ་མཉམ་ལས་བྱེད་དུ་ཟེར་ན་ག་འདྲ་ཡོང་དགོས་ཡ་ཡོད་རེད། བྱས་ཙང་ཀ་འོ་ད་དེ་འདྲ་གི་སྒང་ནས་བཤད་ཡོང་དུས་དེ་ཚོ་རེད་དེ། གནས་སྟངས་འདི་ཚོ་གོང་དུ་བཤད་པ་ནང་བཞིན་ཁོ་རང་གི་ད་ལྟ་གཏམ་རྒྱུད་འདི་བྱས་ཙང་། མི་གཅིག་གིས་ཚུར་ཁྱོད་རས་ཕར་མུར་རྫོག་ཅིག་བསྒྲིགས་ཅིག་བསམ་ན་ཚུར་མུར་རྫོག་གཉིས་བསྒྲིགས་ནས་ཡོང་གི་རེད་ཟེར་གི་གཏམ་རྒྱུད་འདི་སྔོན་མ་ཨ་ནི་ག་པར་བྱས་པ་རེད་ཟེར་དུས། ཨ་ནི་1915་ལ་དེ་རེད་ཤག་ད་དེ་ད་ཁོ་ལོ་ར་ཌོ་ཟེར་མངའ་སྡེ་དེ། ང་ཚོ་ཤོག་མངའ་སྡེ་དེ་ལ་ཡ་ག་རེ་བྱས་པ་རེད་ཟེར་དུས། ཨ་ནི་བོད་མི་མང་པོ་ཅིག་སྔོན་མ་བཟོ་གྲྭ་ནང་ལོགས་ལ་ངོ་རྒོལ་ཞེ་པོ་བྱས་འདུག་བ། དེ་གཙོ་བོ་དེ་དེ་རེད་འདུག་བ། གཏེར་ཁ་སྔོག་ཡས་ད་དེ་འདྲའི་གི་སྒང་ནས་ཕྱིན་ཡོང་དུས་ག་རེ་བྱས་པ་རེད་ཟེར་དུས། མི་མང་གིས་ངོ་རྒོལ་རྒྱབ་ཞེ་པོ་བྱས་བྱས། མི་བསད་པའི་གནས་ཚུལ་བྱས། ཨ་ནི་མི་མང་ཚང་མ་འཁོན་འཛིན་ང་རྒྱལ་ཕྲག་དོག་དེ་འདྲའི་གི་ངང་ལ་སླེབས་བསྡད་ཡོད་དུས། འདིའི་ནང་ལ་ཁོ་ག་རེ་ཟེར་དགོས་རེད། དེ་འགན་འཁྱེར་མཁན་གྱི་མི་ཅིག་རོག་ཧྥི་ལར་ཉ་ཞིག་ལབ་ཀྱི་འདུག་རོག་ཧྥི་ལར་ཟེར་དེ་ག་རེ་བྱས་པ་རེད་ཟེར་དུས། ཁོ་ཨ་ནི་མི་ཁོ་རང་ག་རེ་ཡོད་རེད་ཟེར་དུས། ཡང་མི་ལ་འབྲེལ་ལམ་བྱེད་སྟངས་མཁས་པོ། ཡང་མིན་ན་གཏམ་བཤད་བྱེད་མཁས་པོ། ཨ་ནི་མི་གིས་ག་རེ་བཤད་པ་དང་ལ་ཉན་ཐུབ་མཁན་འདི་འདྲ་ཅིག་འགན་འཁྱེར་མཁན་ཅིག་ཡོད་དུས། ཨ་ནི་ག་རེ་བྱས་པ་རེད་ཟེར་ན། ཁོས་ག་རེ་བྱས་པ་རེད་ཟེར་ན། མི་འདི་ཚོ་ལ་ཚང་མ་ལ་དང་པོ་ག་རེ་བྱས་པ་རེད་ཟེར་དུས། སྒྲུང་བཤད་སྟངས་ཅིག་ཡོད་རེད་པ། སྒྲུང་བཤད་སྟངས་དེ་ག་རེ་རེད། ཨ་ནི་ང་ཚོ་འདུག་བྱས་བྱས་ད་མི་དང་པོ་གནས་ཚུལ་དེ་ཡོང་བརྒྱུད་རིམ་ནང་ལོགས་ལ་ཁོས་ག་རེ་བྱས་པ་རེད་ཟེར། ལམ་སང་མི་མང་ལ་མར་མནན་ཡས་འདྲ་བོ། བཀའ་བཀྱོན་བཏང་ཡས་འདྲ་བོ་དེ་འདྲ་བཤད་ཀྱི་ཡོད་མ་རེད། དང་པོ་ཁོས་ག་རེ་བྱས། བདུན་ཕྲག་གཅིག་གཉིས་ཤིག་བསྡད་བྱས་གཡས་གཡོན་མི་ངོ་ཤེས་པ་བྱས། ངོ་རྒོལ་རྒྱག་མཁན་གྱི་བཟའ་མི་ཁྱིམ་ཚང་དེ་ཚོ་ཡང་ག་ལ་ག་ཙམ་ངོ་ཤེས་པ་བྱས། དེ་འདྲ་ཡིན་དུས་ཨ་ནི་དེ་རྗེས་ལ་ཨ་ནི་ཁོས་གཏམ་བཤད་ག་རེ་བྱས་པ་རེད་ཟེར་ན། དཔེ་དེ་ག་རེ་ཟེར་དགོས་རེད། བཤད་སྟངས་དེ་ཡང་འཇམ་པོ་བྱས་བྱས་ཡག་པོ་ཞིག་བཤད་བྱས་ག་རེ་བྱས་པ་རེད་ཟེར་ན། ག་རེ་ཟེར་རེད། དེ་རེད། ཁོས་ག་རེ་བཤད་པ་རེད་ཟེར་དུས། དེ་སྔ་འདས་པའི་བདུན་ཕྲག་གཅིག་ནང་ལ་ད་ང་ཚོ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། ངས་དམིགས་བསལ་གྱི་ཕན་ཚུན་གྱི་གྲོགས་སྒྲིག་གི་མདུན་ལམ་ཅིག་བསམ་བློ་ཅིག་འཁྱེར་བྱས་ཡོང་གི་ཡོད། གྲོགས་པོའི་འདུ་ཤེས་ཅིག་ད་ག་ནང་བཞིན་ང་རང་ཚོ་ཐུན་མོང་གི་ཁེ་ཕན། འོ་འདི་གཅིག་བྱས། ཁྱེད་རང་ཚོ་ངའི་ངོས་ནས་བཤད་ན་ག་རེ་བརྩི་གི་ཡོད་ཟེར་དུས། གྲོགས་པོ་ཆགས་ཀྱི་ཡོད། ད་ད་ལྟ་ངོ་མ་ཤེས་པ་དེ་འདྲ་མ་རེད། ག་རེ་བྱས་ནས་མ་རེད་པས་ཟེར་དུས། ང་ཨ་ནི་འདས་པའི་ཉི་མ་འགའ་ཤས་འདུག་བཅུག་རྗེས་ཁྱེད་རང་ཚོ་གཡས་གཡོན་ཚང་མ་ཕྱིན་རྗེས་འདུག་བྱས་རྗེས་ཁྱེད་རང་ཚོ་གནས་བབ་ཚང་མ་ཧ་གོ་སོང་། དེ་ཡིན་པ་སོང་ཙང་ང་ཚོ་ཚང་མ་ད་ལྟའི་ཆ་ལ་ངོ་མ་ཤེས་པའི་ཨ་ནི་མི་དེ་འདྲ་མ་རེད། འོ་ན་ག་རེ་རེད་ཟེར་དུས། ང་ཚོ་ཚང་མ་ཐུན་མོང་གི་ཁེ་ཕན་ཡོང་གི་དེ་འདྲས་ཡིན་དུས་ཨ་ནི་གྲོགས་སྒྲིག་གི་ཆ་ནས་ཡོང་གི་ཡོད་རེད་བ། བྱས་ཙང་ཀ་ཁོས་ག་རེ་བཤད་པ་རེད་ཟེར་དུས། ཁོ་རང་ཚོ་ཚང་མ་ལ་ག་རེ་ཟེར་དགོས་རེད་པས། ང་ཨ་ནི་སྐུ་ཚབ་དེ་ཚོ་རེད་པ། ཁོ་ཚོ་གི་ངོ་རྒོལ་རྒྱག་མཁན་སྐུ་ཚབ་ང་ཨ་ནི་ད་ལན་དེ་སླེབས་པ་དེ་དཔེ་མི་སྲིད་དགའ་པོ་བྱུང་། དེ་ཡིན་དུས་ཁྱེད་རང་ཚོ་གི་སྤུ་གུ་ཡང་ཐུག་ཡས་རག་སོང་། ད་ག་ནང་བཞིན་གྲོགས་པོ་ག་ཟེར་དགོས་རེད། སྐྱེ་དམན་ཡང་ཐུག་ཡས་རག་སོང་། དེ་འདྲ་ཡིན་དུས་ངའི་གྲོགས་པོ་གི་གནས་སྟངས་གཅིག་གི་འོག་ནས་ད་གང་ལྟར་ག་རེ་ཡོད་ཟེར་དུས། ང་ཡིན་པ་ཡིན་ན་ལས་དེ་ཡོང་ཡས་གཅིག་དེ་ག་རེ་ཡོད་ཟེར་དུས། ཨ་ནི་སི་ཊེག་ཧོལ་ཌར་ཟེར་གི་རེད་པ། ང་ཚོ་ཡིན་ན་དེ་ག་ཟེར་དགོས་རེད། ཁེ་གཉེར་ཁང་ཅིག་ཡིན་ན་དེ་ལ་ཚང་མ་མི་མར་འཇོག་བྱེད་མཁན་ཡོད་རེད་པ། དེ་ཚོ་དང་འགན་འཛིན་གྱི་མིང་ཐོག་གི་ཅིག་ན་ཡོང་གི་ཡོད་རེད། ད་ག་ནང་བཞིན་ག་རེ་ཡོད་ཟེར་དུས་ཡང་ཁྱེད་རང་ཚོ་དང་འདུག་བྱས་བྱས་འབྲེལ་བ་ཅིག་ཡོད་རེད། དེ་ཡིན་དུས་ང་རང་ཚོ་ཨ་ནི་གྲོགས་པོ་བྱེད་ཡས་ཀྱི་གནས་བབ་ཅིག་གི་ཐོག་ནས་ཨ་ནི་དཀའ་ངལ་དེ་སེལ་དགོས་འདུག་བྱས་བྱས་དེ་འདྲས་ཀྱི་གནད་འགག་ཆགས་ཡ་ཡོད་རེད། དེ་འདྲས་ཡིན་པ་སོང་ཙང་ཁོས་ག་རེ་བྱས་པ་རེད་ཟེར་དུས། མདོར་ན་དཔེ་དེ་ཁྱོད་རང་ཚོ་ནོར་བ་རེད། ད་ང་ཚོ་འགྲིག་པ་རེད། ཁྱོད་རང་ཚོ་ངོ་རྒོལ་བྱས་ནོར་བ་རེད། འཁོན་འཛིན་བྱས་ནོར་བ་རེད། ཅ་ལག་གཏོར་ཡས་བཅག་ཡས་གཏོར་བཅོམ་བྱས་ནོར་བ་རེད། དེ་འདྲའི་རྐྱང་རྐྱང་བཤད་སོང་ན་ཨ་ནི་ཁོ་ཚོའི་རྣ་བ་ལ་འགྲོ་གི་མ་རེད། དེ་ཡིན་དུས་ཁོས་བསམ་བློ་དེ་ག་རེ་འཁྱེར་ནས་ཡོང་བ་རེད་ཟེར་ན། མདོར་ན་ཞི་ཆིངས་དེ་ཡང་ཨ་ནི་འཆམ་པོ་བྱས་བྱས་ཡོང་ཡས་ཅིག་ཡོང་བ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཨ་ནི་དེའི་ནང་ལོགས་ལ་སྔོན་མ་ཨ་ནི་ཕྱི་རྒྱལ་ག་ས་ཨ་རི་གི་སྲིད་འཛིན་16པ་ཨབ་ར་ཧམ་ལིན་ཀོན་གྱིས་ག་རེ་ལབ་པ་རེད་ཟེར་ན། གལ་སྲིད་མི་གཅིག་གི་སེམས་དེ་རེད་པ། མི་ཁྱོད་རང་ལ་དཔེ་ང་རྒྱལ་ཕྲག་དོག་དེ་འདྲས་བྱས་བྱས་ཡོང་ན་ཨ་ནི་ག་རེ་ཡོང་གི་མ་རེད་ཟེར་དུས། ཁྱེད་རང་ད་ཁོས་ཁྱོད་རང་གི་མདོར་ན་ཁོ་ལ་ཡ་ཤུགས་རྐྱེན་གང་ཡང་སྤྲད་ཐུབ་ཀྱི་མ་རེད། ག་རེ་བྱས་ནས་སྤྲད་ཀྱི་ཡོད་མ་རེད་ཟེར་ན། ཁྱོད་རང་གི་ཁོ་མི་ཁོ་ཕར་གནས་ཡས་མ་གཏོགས་ཅིག་གི་མི་ཁོ་ཚུར་ཁྱེད་རང་གི་ཕྱོགས་ལ་འཐེན་ཡས་ཀྱི་དེ་རྣམས་བསམ་བློ་དེ་ཡོད་མ་རེད་པ། བྱས་ཙང་ག་རེ་རེད། ཁོ་རང་གིས་ག་རེ་གསུངས་པ་རེད་ཟེར་ན། ཕ་མ་ཁ་ཚ་བོ་གི་རིགས་ཅིག་སྤུ་གུ་ལ་བཀའ་བཀྱོན་རྐྱང་རྐྱང་བཏང་མཁན་ཅིག་བྱས། ད་ག་ནང་བཞིན་ཨ་ནི་དཔེ་དེ་བཟའ་ཚང་མ་ཁྱོ་ག་ཡིན་པ་ཡིན་ན་སྐྱེ་དམན་གནས་བསྡད་མཁན་གྱི་རིགས་ཅིག་བྱས། སྦྱིན་བདག་ཡིན་ན་ལས་མི་གནས་བསྡད་མཁན་གྱི་མི་ཞིག་ཡོད་རེད་པ། ད་ག་ནང་བཞིན་སྐྱེ་དམན་པག་པག་པག་མ་མ་ལབ་མཁན་འདི་ཚོ་ཚང་མ་གིས་ག་རེ་བྱེད་ཡ་རེད་ཟེར་ན། ནམ་ཡང་འགྱུར་ཐུབ་ཀྱི་མ་རེད། མི་གཞན་པའི་ཕ་རོལ་པོ་གི་བསམ་བློ་དེ་ནམ་ཡང་འགྱུར་གྱི་མ་རེད། ག་རེ་རེད་ཟེར་ན། ཁོ་ཚོ་ལ་ཐུན་མོང་གི་ཁ་ནས་ད་མདོར་ན་ང་ཚོ་གི་གནོན་ཤུགས་སྤྲད་བྱས་ལས་ཀ་དེ་ལ་ཡ་ཁྱོད་རང་གི་འདུན་པའི་ཕྱོགས་ལ་ཅིག་མོས་མཐུན་བྱེད་ཀྱི་བསམ་བློ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། ཡིན་པ་ཡིན་ན་ལས་ག་རེ་ཡོད་རེད་ཟེར་ན། དེ་བས་ཚབ་ལ་ཨ་ནི་ག་རེ་ཟེར་དགོས་རེད་པས། ཕ་གྲོགས་པོའི་འདུ་ཤེས་ཡོད་པ། འཁོན་འཛིན་ང་རྒྱལ་མེད་པ། འོ་འདི་འདྲས་ཅིག་བྱས་པ་ཡིན་ན་ཨ་ནི་ག་རེ་ཡོང་གི་རེད་ཟེར་དུས། ཧ་ལམ་དེ་ཨ་ནི་ཁྱོད་རང་མི་གཞན་པ་དེ་གི་བསམ་བློ་ཡིན་ན་རེད། མི་གཞན་པ་གི་བྱ་སྤྱོད་དེ་ཁྱོད་རང་གི་བསམ་བློའི་ཁ་ཕྱོགས་དང་མཐུན་པ་ཅིག་ལ་ཡ་ཁྲིད་ཡས་རེ་བ་ཆེ་ཡོད་རེད་ཟེར་བྱས། དེ་ལོ་200་ལོ་100་གོང་ལ་བཤད་པའི་སྐད་ཆ་ཅིག་རེད་ཟེར་བ་རེད་ད། འོ་དེ་ཡིན་དུས་དེ་ག་རེ་རེད་ཟེར་ན། ཁོ་རང་གི་རྡོག་རྡོག་གོ་ག་རེ་བཤད་པ་རེད་ཟེར་ན། ཨ་ནི་སྦྲང་རྩི་གཅིག་གིས། སྦྲང་རྩི་ཐིགས་པ་གཅིག་གིས་ཨ་ནི་ག་རེ་ཟེར་དགོས་རེད་པས། ད་ལྟ་མཁྲིས་པ། ད་ང་ཚོ་ཕོར་པ་གང་ལས་ཨ་ནི་ག་ཟེར་རེད། སྦྲང་མ་མང་འགོང་ཐུབ་ཀྱི་རེད་ཟེར་དེ་རེད། ག་རེ་ཟེར་ན་སྦྲང་རྩི་ལ་སྦྲང་མ་འཁོར་བསྡད་ཀྱི་ཡོད་རེད་པ། བྱས་ཙང་མཁྲིས་པ་དེ་མང་པོ་ཡིན་དུས་མཁྲིས་པ་གི་རིགས་དེ་ད་ང་ཚོ་སྐྱུག་སྨན་རྒྱག་ཡས་ཀྱི་རིགས་ཤིག་རེད་འདུག་པ། ད་མཁྲིས་པ་ཟེར། འོ་བྱས་ཙང་མཁྲིས་པ་ད་གང་ལྟར་ག་ལན་གཅིག་ཟེར་གྱི་ཡོད་རེད་པ། ད་ང་ཚོ་ཡིན་ནའི་དེ་རེད་པ། ག་ཟེར། ཕོར་པ་ཆེ་ཟིན་འདྲ་ཅིག་རེད་པ། ད་གང་ལྟར་བླུག་སྣོད་ཀྱི་དེ་རེད་པ། ག་རེ་ཟེར་དགོས་རེད། ཤོང་ཚད་ཀྱི་ཚད་ཅིག་རེད་པ། འོ་བྱས་ཙང་དེ་འདྲས་ཅིག་ལས་ཨ་ནི་མཁྲིས་པ་དེ་འདྲས་གང་ལས་ཨ་ནི་སྦྲང་རྩི་ཐིགས་པ་གཅིག་ཨ་ནི་ག་ཟེར་བ་རེད། སྦྲང་མ་བཀོལ་མཁན་ལས་ནུས་པ་ཆེ་ཡོད་རེད། བྱས་ཙང་ཀ་དེ་ག་རེ་བཤད་དགོས་རེད་ཟེར་དུས། འཁོན་འཛིན་དང་ངར་ཤུགས་དང་དེ་འདྲས་ཆེ་བ་ལས་སྐད་ཆ་འཇམ་ཞིང་མཐུན་པ་མཛའ་གྲོགས་རང་བཞིན་གྱི་སྒོ་ནས་བྱས་པ་ཡིན་ན་ནུས་པ་ཆེ་ཡོད་རེད། དེ་རེད་པ། དེ་ང་ཚོ་མི་སུ་དང་སུ་ལ་ཡིན་པ་ཡིན་ན་རེད་པ། ཁྱེད་རང་སློབ་སྦྱོང་གི་གནས་ཚད་མཐོ་པོ་ཡོད་ན་རེད། རྒྱུ་དངོས་པོ་གི་ཆ་ནས་རྒྱགས་ཚད་ཅིག་ཡོད་ན་རེད། དབང་དུ་གོ་ས་གི་ཆ་ནས་མཐོ་པོ་ཡིན་པ་ཡིན་ན་ལས། མི་དང་མི་ལ་བསམ་བློའི་འདུ་ཤེས་ཟེར་ན་འདྲ། མི་ལ་མི་གི་འདུ་ཤེས་མ་བཞག་པ་ཡིན་ན། ཐ་ན་རྒྱབ་ལ་ཁ་ཅིག་ལས་མེད་ན་བཏང་གི་རེད་པ། བྱེད་ཀྱི་མ་རེད་པ། འོ་དེ་ཡིན་དུས་གནས་བབ་དེ་འདྲ་རེད། དེ་ཡིན་དུས་ག་དུས་ཡིན་པ་ཡིན་ན་ལས་ག་རེ་དགོས་ཀྱི་ཡོད་རེད་ཟེར་དུས། བསམ་བློའི་སྒང་ནས་ཅིག་བསམ་བློ་བཏང་སྟངས་དེ་ག་དུས་ཡིན་པ་ཡིན་ན་ཡང་མི་གཞན་པ་ཅིག་གི་ལས་བསམ་ཤེས་བྱེད་ཟེར་དེ་ད་ཡོད་ན་མེད་ན་ཅིག་རེད་འདུག་བ། འོ་དེ་འདྲ་རེད། བྱས་ཙང་ཀ་དེ་དང་གཅིག་པ་གཅིག་རྐྱང་གི་གནས་བབ་དེ་འདྲས་ད་དེ་ནས་མ་ག་རེ་ཟེར་དགོས་རེད་པས། འགན་འཛིན་གྱི་དེ་འདྲ་དཔེ་མཚོན་རང་བཞིན་གྱི་སྒོ་ནས་གནས་སྟངས་འགའ་ཤས་ཤིག་འདུག་ད་ཚིག་ཆུ་བྲལ་ཏེ་དམིགས་བསལ་གྱི་གནད་འགག་ཞེ་དྲག་མེད་པ་བྱས། ད་གང་ལྟར་དེའི་སྒང་ནས་ད་དུང་ག་འདྲ་འདུག་ཟེར་དུས། ང་རང་ཚོ་དཔེ་མཚོན་རང་བཞིན་གྱི་སྒོ་ནས་བཤད་ན་ཁང་པ་གི་རིགས་ཤིག་ཡོད་རེད་པ། ཁང་གླ་བཏང་མཁན་ཅིག་གི་མི་ཅིག་སྐད་ཆ་བཤད་ཤག་དེའི་ནང་ལ་ག་རེ་བཤད་ཡོད་པ་རེད་ཟེར་དུས། ད་ཁོ་ཁང་བདག་དེ་གི་མི་དེ་གི་ཨ་ནི་དཔེ་དེ་ ཁང་བདག་ཁང་གླ་སྤར་ཡོང་དུས་ཙ་ནས་ད་ཁོ་ཁང་གླ་དེ་ནས་ཐོན་ཡས་ཀྱི་ཅིག་བྱས། སྤྱིར་བཏང་གི་ཁང་བདག་དེ་ཡང་ནམ་རྒྱུན་ནས་དཔེ་མི་དམ་པོ་དེ་འདྲས་ཡོད་དུས་ཨ་ནི་ཁོས་ག་རེ་བྱས་པ་རེད་ཟེར་ན་ཡི་གེ་སྙན་པོ་ཞིག་བཏང་བྱས་ཏེ་ང་དཔེ་ཁང་པ་དེ་ལ་བསྡད་ལ་དཔེ་མི་སྲིད་སྐྱིད་པོ་བྱུང་། ག་བྱུང་ད་ང་ད་ཐོན་དགོས་ཆགས་ས་རེད། ཨ་ནི་ག་རེ་ཟེར་ན་ཏིག་ཁང་པ་གི་ཁང་རིན་དེ་གོང་ཆེ་དྲགས་ཤག་ཟེར་ལབ་དུས་ཨ་ནི་ག་རེ་བྱས་པ་རེད་ཟེར་དུས། དེ་ཚབ་ལ་སྦྱིན་བདག་དེ་རྗེས་ལ་ཡོང་རྗེས་ཨ་ནི་ཁོས་ག་རེ་བྱས་པ་རེད། དང་པོ་རྦད་དེ་ཁྱོད་རང་ཚོ་ཁང་པ་ཆེ་དྲགས་ཤག་གཅིག་བྱས་ཤག་གཉིས་བྱས་ཤག་དེ་འདྲ་མ་ཡིན་པ་བྱས་ཁོས་ག་རེ་བྱས་པ་རེད་ཟེར་དུས། ཨ་ནི་ཁང་པ་སྐྱིད་པོ་ཁོ་ཁུ་སིམ་པོ་གང་ལྟར་ག་རེ་ཡིན་ན་ཡག་པོ་འདུག་ད་ཡིན་པ་ཡིན་ན་ལས་ཨ་ནི་སྟབས་མ་ཡག་པ་ཅིག་ལ་ངས་པའི་ཁང་གླ་དེ་འདྲས་སྤྲད་ཐུབ་ཡག་གི་གནས་བབ་ཆགས་ཀྱི་མི་འདུག་ཅེས་བཤད་དུས་ཨ་ནི་ཁོ་སྦྱིན་བདག་གི་ཡིན་པ་ཡིན་ན་ལས་བསམ་བློ་བཏང་བྱས་འོ་ད་ང་ལ་ད་དུས་ད་བར་ལས་ག་རེ་ཟེར་དགོས་རེད། ཁང་གླ་ཡང་གི་མང་པོ་བྱུང་ཡིན་ན་ག་རེ་ཟེར་དགོས་རེད། སྐད་ཆ་བསམ་ཤེས་བྱེད་ཐུབ་མཁན་ཁྱོད་རང་མ་གཏོགས་ད་བར་འཕྲད་མ་སོང་། བྱས་ཙང་རྗེས་ལ་ཁོས་ག་རེ་བྱས་པ་རེད་ཟེར་དུས་ཨ་ནི་ཁང་པ་དེ་ཚོ་ཁང་གླ་དེ་ག་རེ་ཟེར་དགོས་རེད། མར་བཅག་སོང་ཟེར་བ་རེད། ད་གཞན་པ་ཁོས་རྗེས་ལ་རྦད་དེ་ངས་ཐོག་བརྩེགས་སྒང་ལ་བསྡད་མཁན་གྱི་ཁང་ག་རེ་ཟེར་དགོས་རེད། ཁང་པ་གཡར་མཁན་ཡག་གི་ཡིན་པས་ང་ལ་ཡི་གེ་སྡུག་ཅག་ཞེ་པོ་བཏང་བྱས་པས་རྙོག་དྲ་ཞེ་པོ་ཞིག་བཤད་སོང་ཟེར་བྱས་ཁོས་དེ་འདྲ་མང་པོ་བཤད་ཀྱི་འདུག་བྱས་ཙང་མི་སུ་དང་སུ་ཡིན་པ་ཡིན་ན་ལས་ག་རེ་ཡོད་རེད་ཟེར་ན་ག་དུས་ཡིན་པ་ཡིན་ན་ལས་བསམ་བློ་དེ་ཕར་སོ་སོ་གི་ཁ་ཕྱོགས་སྒང་ལ་བསྒྱུར་དགོས་ན་མི་ཕ་རོལ་པོ་གི་བསམ་བློའི་འཁྱེར་སོ་ག་འདྲ་ཅིག་དགོས་ཀྱི་རེད་པ། སོ་སོ་རང་ཉིད་ག་འདྲ་ཅིག་ཡོད་པས་དེ་རང་གི་ལུས་ལ་དཔེ་བཞག་ལས་གཞན་ལ་གནོད་པ་མ་བྱེད་ཅིག་གསུང་བའི་ཞོར་རེད་པ། དེ་དང་གཅིག་པ་གཅིག་རྐྱང་རེད་པ། བསམ་བློའི་ནང་ལ་སོ་སོ་ག་འདྲའི་གནས་བབ་ག་འདྲ་ཅིག་དགོས་ཀྱི་ཡོད་རེད། སོ་སོ་ལ་གཞན་གྱིས་སྙན་པར་མ་བཤད་ན་སྙན་པོ་མ་བཤད་ན་ཡང་མིན་ན་སྐྱོན་བརྗོད་བྱས་ན་དགའ་གི་མི་འདུག་བ། དཔེ་དེ་དང་གཅིག་པ་གཅིག་རྐྱང་གཞན་པ་ཡང་རེད་པ། འོ་བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་ཐོག་ལ་ཨ་ནི་ག་དུས་ཡིན་པ་ཡིན་ན་ལས་གཟབ་གཟབ་བྱེད་དགོས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། མི་དང་མིའི་བར་གྱི་བསམ་བློ་དེ་ཡོད་རེད་པ། འོ་ད་དེ་འདྲ་གི་གནས་བབ་སྒང་ནས་དེ་འདྲ་རེད་ཤག་ད་ག་ནང་བཞིན་ད་ང་ཚོ་ཁེ་གཉེར་ཁང་མོ་ཊ་རླངས་འཁོར་བཟོ་སའི་སྒང་ལ་དཔེ་མཚོན་ཞིག་བཙུགས། ད་འདི་གང་ལྟར་མདོར་ན་མི་དང་མིའི་བར་གྱི་འབྲེལ་བའི་རང་བཞིན་གྱི་སྒང་ནས་ག་རེ་བཤད་དགོས་ཀྱི་ཡོད་རེད་ཟེར་དུས་ང་རང་ཚོ་ག་བ་ཡིན་ན་རེད་པ། སྤྱི་ཚོགས་ཀྱི་དཀྱིལ་ལ་འགྲོ་གི་ཡོད་ན་རེད། ལས་དོན་ཅིག་སྒྲུབ་ག་འགྲོ་གི་ཡོད་ན་རེད། ད་ཡང་ང་ཚོ་འགའ་ཤས་ཀྱིས་ཟེར་གྱི་འདུག་ཨ། ལས་ཀ་བྱེད་ས་ཅིག་ལ་ཕྱིན་ཉོ་ཆ་རྒྱག་ས་འདྲ་བོ་ཅིག་ག་རེ་ཕྱིན་པ་ཡིན་ན་ལམ་སང་ང་ཚོས་པེ་ཤ་སྤྲད་ཀྱི་ཡོད་རེད། ག་རེ་ཡོད་རེད། ཁོ་ཚོས་དེ་བྱེད་དགོས་རེད། དེ་ཁོ་ཚོའི་ལས་འགན་རེད་ཟེར་འགའ་ཤས་ཀྱིས་བཤད་བསྡད་ཀྱི་འདུག་དེ་འདྲས་བརྩིས་པ་ཡིན་ན་ལས་འགན་ད་རེད་དེ། ལས་འགན་ལས་ལས་འགན་སྒྲུབ་པ་ལ་འགྲོ་ལུགས་མང་པོ་ཡོད་རེད་པ། གནས་སྟངས་དེ་རེད་པ། ད་ག་ནང་བཞིན་ང་ཚོ་གཅིག་བྱས་ཀྱི་སྐད་ཆ་གསར་པ་ཅིག་དྲིས་ཡས་ཡོད་པ་ཡིན་ན་ལས་ཁོ་སྐད་ཆ་སྙན་ཞིག་བྱས་ཀྱི་དྲིས་པ་དང་འོ་ཅིག་རྫིག་མདོག་ཁ་པོ་བྱས་ཀྱི་བརྩིས་པ་གཉིས་རྦད་དེ་འདྲ་གི་མི་འདུག་པ། དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་མི་གཞན་པའི་བསམ་བློའི་ནང་ལོགས་ལ་བག་ཆགས་ག་ལ་ག་ཙམ་བཞག་ཐུབ་པ་ཡིན་ན་དེ་སོ་སོར་ག་དུས་ནས་ཕན་དགོས་རེད་པ། ཚིག་འགའ་ཤས་ཅིག་ལ་མིན་ན་ལབ་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་འགའ་ཤས་བཤད་སྟངས་བྱས་ཡོད་རེད། སྔོན་མ་ག་རེ་ཟ་ཁང་གི་དེ་འདྲས་བྱས་བྱས་ཟ་ཁང་ནང་ལོགས་ལ་ཨ་ནི་རྦད་དེ་ད་སོ་སོ་མི་འཛད་སྤྱོད་པ་ཟེར་གྱི་རེད་པ། ང་ཚོ་ཡིན་ན་ཁ་སི་ཊ་མར་འཛད་སྤྱོད་པ་ཡིན་མདོག་མདོག་ཡག་ག་ཕྱིན་བྱས་ཨ་ནི་ཟ་ཁང་གི་ནང་ལོགས་ལ་མི་ཞབས་ཞུ་གི་དེ་སྤུས་ཚད་ཡག་པོ་ཡོད་དེ་ཨ་ནི་འགའ་ཤས་ཀྱིས་ཞབས་ཞུ་རྦད་དེ་ཞབས་ཞུ་ལ་རྦད་དེ་རྙོག་དྲ་བཤད་བྱས་ངའི་ཁ་ལག་དེ་མངགས་མེད་གཅིག་གཅིག་གཅིག་གཉིས་རེད་ཟེར་དུས་ཨ་ནི་ཁ་ཤས་ཀྱིས་ཡག་གི་བྱས་ཁ་ལག་གཞན་པ་ཁོའི་ཁ་ལག་གཞན་པ་དེ་ག་ལ་ཐུག་ཆ་ཞེས་པ་ཅིག་སྤྲད་ཀྱི་འདུག་འགའ་ཤས་བཤད་ཀྱི་འདུག་ཨ། རྒྱབ་ལོགས་ག་རེ་བྱས་ན། འདི་འདྲ་ཡོད་དེ་བ། བྱས་ཙང་ག་རེ་ཡོད་ཟེར་དུས་མི་གི་དེང་གི་བསམ་བློ་ནང་ལོགས་ལ་བག་ཆགས་འདྲ་བོ་དེ་བཞག་སྟངས་དེ་དེ་འདྲ་མ་བྱུང་པ་ཡིན་ན་ཨ་ནི་གནས་ཚུལ་དེ་འདྲ་ཡོང་གི་ཡོད་པ་དེ་སྐབས་རེ་གསར་འགྱུར་ཐོན་བསྡད་ཀྱི་འདུག་བ། འོ་འདི་རེད། ད་འདི་ཡིན་དུས་ག་རེ་ཡོད་ཟེར་ན། ག་རེ་ཟེར་དགོས་རེད་པས། འདི་གི་བསམ་བློའི་ནང་ལོགས་ལ་སྐད་ཆ་བཤད་སྟངས་ལ་ཡིན་པ་ཡིན་ན་དོན་དག་སྒྲུབ་མཁན་ཡིན་ན་རེད། བྱ་བ་ག་འདྲ་ཅིག་སྒྲུབ་མཁན་ཡིན་ན་ལས་དང་པོ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་དམིགས་ཡུལ་འདི་ཨང་དང་པོ་བཞག་དགོས་རེད་ཟེར་ང་ཚོ་བཤད་ཀྱི་འདུག་བ། དམིགས་ཡུལ་ཨང་དང་པོ་བཞག་པའི་ཐོག་ནས་ཨ་ནི་ག་རེ་ཡོད་རེད་ཟེར་ན་བརྒྱུད་རིམ་འདི་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་དཔེ་དེ་འགའ་ཤས་མི་མང་ཆེ་དེ་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་ཡིན་ན་རེད། ག་བ་ཡིན་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་དམིགས་ཡུལ་དང་བརྒྱུད་རིམ་གཉིས་རྦད་དེ་འཁྲུག་བྱས་དམིགས་ཡུལ་དེ་ཕར་ཚུར་བཞག་བརྒྱུད་རིམ་དེ་ལ་ཡ་ཏེ་ཚང་མང་ཆེ་དེ་མགོ་འཁོར་བསྡད་ཀྱི་འདུག་བ། བརྒྱུད་རིམ་གྱི་ལས་ཀ་བྱེད་རིང་བྱེད་ཕྱོགས་ལ་ལྟ་བ་མ་མཐུན་པ་ཆ་གཅིག་མ་མཐུན་པ་རེད་བ། རྡོག་དེ་དེ་བྱེད་དུས་དམིགས་ཡུལ་རྡོག་རྡོག་གོ་མེད་པའི་རྟགས་ཅིག་རང་བཞིན་གྱིས་ཐོན་བསྡད་ཀྱི་འདུག་བ། ད་དེ་ཡིན་དུས་དམིགས་ཡུལ་ཡོད་པ་ཡིན་ན་ག་རེ་ཟེར་གྱི་ཡོད་ཟེར་ན་དང་པོ་དམིགས་ཡུལ་དེ་དཀྱིལ་དེ་ལ་བཞག་བསམ་བློའི་དཀྱིལ་ལ་དམིགས་ཡུལ་དེ་འཁྱེར་ཡོད་ན་ཨ་ནི་ལས་ཀ་སྒྲུབ་ཡས་དེ་རང་བཞིན་གྱིས་ག་རེ་བྱས་ན་སླེབས་འགྲོ་གི་རེད། ག་རེ་བྱས་སླེབས་ཀྱི་ཡོད་ཟེར་ན་སོ་སོ་རང་ཉིད་ཀྱི་དམིགས་ཡུལ་ཅིག་སྒྲུབ་དགོས་ན་ཨ་ནི་དེ་སྒྲུབ་པར་བྱེད་པ་ལ་ཨ་ནི་བཟང་ཕྱོགས་ཀྱི་སྒང་ནས་སྒྲུབ་དགོས་འདུག་ངན་ཕྱོགས་ཀྱི་སྒང་ནས་སྒྲུབ་དགོས་འདུག་ཟེར་དུས་ད་བརྒྱ་ཆ་དང་མ་སོང་ན་99་དེ་ག་རེ་དགོས་ཀྱི་ཡོད་ཟེར་ན། སྤྱོད་ལམ་ཡིན་ན་རེད། སྐད་ཆ་བཤད་སྟངས་ཡིན་པ་ཡིན་ན་རེད། ག་འདྲ་ཅིག་ཡིན་པ་ཡིན་ན་བཟང་ཕྱོགས་ལ་སྒྲུབ་དགོས་པའི་གནས་སྟངས་འདི་རང་བཞིན་གྱིས་ཤར་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་ཙང་དང་པོ་ག་རེ་དགོས་རེད་ཟེར་དུས་ཨང་དང་པོ་དེ་ག་རེ་ཡོད་རེད་ཟེར་དུས་བྱ་བ་སྒྲུབ་པའི་སྐབས་ལ་དམིགས་ཡུལ་ཨང་དང་པོ་བཞག་དགོས་རེད་ཟེར་དེ་རེད་བ། བྱས་ཙང་དམིགས་ཡུལ་སྒྲུབ་པའི་སྐབས་དེ་ལ་ང་ཚོ་སྤྱིར་བཏང་གི་དབུ་ཁྲིད་ཅིག་ཡིན་པ་ཡིན་ན་ལ་ཤེས་ཀྱི་འདུག་བ། དབུ་ཁྲིད་ཅིག་གིས་མའི་ཀྲོ་མེ་ནེ་ཇི་མེན་ཊི་ཟེར་གྱི་རེད་བ། དཔེ་དེ་དབུ་ཁྲིད་ཅིག་གིས་མི་གཅིག་ལ་ཡ་ལས་འགན་ཞིག་སྤྲད་རེད་བ། ལས་འགན་སྤྲད་རྗེས་ཁོས་ལས་འགན་དེ་སྒྲུབ་པའི་བརྒྱུད་རིམ་ནང་ལོགས་ལ་དེ་དཔེ་ཁོས་དཔེ་ལས་ཀ་ཚ་དཔེ་ བྱེད་རིང་པ། ཐ་ན་གཅིན་པ་བཏང་ག་འགྲོ་བརྒྱུད་རིམ་དང་བཅས་པ་ལ་ཇུས་གཏོགས་བྱས་བསྡད་པ་ཡིན་ན། ད་ཕ་རོལ་པོ་དེ་ཉོབ་པའི་བསྡད་ཀྱི་རེད་བ། བྱེད་ཀྱི་མ་རེད་བ། ད་ག་རེ་བསྟན་གྱི་ཡོད་རེད། འོ་ད་ཁྱོད་རང་ག་འདྲ་བྱེད་ཀྱི་ཡོད་ན་རེད། ལས་འགན་དམིགས་ཡུལ་ཁོ་འདི་རེད། སྒྲུབ་དགོས་ཡག་གི་བསྒྲུབ་བྱ་དངོས་པོ་འདི་རེད། འདི་སྒྲུབ་ཤོག་ཨ་ནི་འདི་ག་འདྲ་སྒྲུབ་མ་སྒྲུབ་འདི་ཁྱོད་རང་རེད། ག་དུས་སྒྲུབ་ན་དུས་ཚོད་འདི་གཏན་འཁེལ་བྱས་འདི་བྱས་པ་ཡིན་ན་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། མི་གཅིག་གི་ཕ་རོལ་དེ་ལ་རང་དབང་ཅིག་ཡོད་རེད། གཅིག་ནས་ཕྱོགས་གཞན་པ་ཞིག་ནས་བདག་དབང་ཅིག་སྤྲད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། མི་གཅིག་ལ་ཡ་སོ་སོ་རང་ཉིད་ལ་བདག་དབང་ཟེར་དུས་ག་རེ་རེད། འདི་ཁོས་བྱས་པ་རེད་ཟེར་བདག་དབང་ཅིག་སྤྲད་ཡོད་དུས་ཨ་ནི་ཁོས་འགན་ཅིག་འཁྱེར་ནས་རང་བཞིན་བྱེད་ཀྱི་རེད་བ། ད་འདི་མ་བྱས་ན་ང་རང་ལ་ལས་འགན་ཡོད་རེད། འགྲིག་གི་མ་རེད་བསམ་པའི་ཚོར་བ་ཅིག་དང་དེ་ཡོད་དུས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་དོན་དག་དེ་འགྲིག་གི་ཡོད་རེད་ཟེར་འདི་རེད། ད་འདི་མེད་དུ་མི་འགའ་ཤས་ཀྱིས་ག་དུས་ཡིན་ན་ཡང་དབང་ཆ་དེ་ཨང་དང་པོ་བཞག་བསྒྲུབ་བྱ་དམིགས་ཡུལ་གཉིས་པ་ལ་བཞག་ཡོད་དུས་ག་དུས་ཡིན་ན་དབང་ཆ་བེད་སྤྱོད་བཏང་རྗེས་མ་བཙིར་ཡས་ཀྱི་བསམ་བློ་འཁྱེར་ཕྱིན་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་དེ་ཅིག་འགྲིག་གི་ཡོད་མ་རེད་ཟེར་གཅིག་རེད། འོ་ད་ག་ནང་བཞིན་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། འདིའི་ནང་ལ་དཔེ་བྱས་ན་སྐྱེ་དམན་གཅིག་གིས་ད་ཁང་པ་ལ་ཆུ་ཤོར་བྱས་ཁང་གླ་ཆུ་ཤོར་བྱས་མ་གིའི་ཁང་པ་ནི་བེ་སི་མེན་ཊི་ཟེར་གྱི་རེད་བ། ཁང་པ་འོག་ཐོག་དེ་ལ་ཡ་དེ་འདྲ་ཆུ་ཤོར་བྱས་ད་ཁོ་ཚོ་གིས་ག་རེ་ཟེར་དུས། མ་གིའི་ཨ་ནི་ག་རེ་ཟེར་དགོས་རེད། དེ་ཁང་པ་མང་ཆེ་ད་གྲང་གློག་དང་ཚ་གློག་གཉིས་ཀ་འོག་ལ་ཡོད་དུས་ཨ་ནི་ཆུ་གློག་ཆུ་ཤོར་བྱས་མ་གིའི་ཆུ་ཁོ་འཕྲུལ་ཆས་གཉིས་ཀ་འཕྲོ་བརླག་བཏང་ཡོང་དུས་ད་དེ་ག་རེ་བྱས་ཡོད་རེད་ཟེར་དུས། ཁོ་ཚོ་གིས་དེ་བཟོ་མཁན་དེ་གིས། ད་ཁོ་ཚོ་ཌྲེ་ནེཇ་ཟེར་བ་ཆུ་ལོག་ཕར་ཆུ་རྒྱུག་ས་གི་དེ་ཡག་པོ་བཟོ་མི་འདུག་དེ་བྱས་ད་ཆུ་ཁ་བ་རེད། དེ་འདྲས་བཤད་ཡོང་དུས་གང་ལྟར་གནས་བབ་ཆུང་ཆུང་ཅིག་བཤད་ནས་བཤད་དུས་མོ་ག་རེ་བྱས་པ་རེད། དང་པོ་ནས་བསམ་བློ་བཏང་བྱས་ངའི་དམིགས་ཡུལ་སྒྲུབ་ཡས་དེ་ག་རེ་རེད། ངའི་དམིགས་ཡུལ་ངོ་མ་སྒྲུབ་ཡས་དེ་ཁོ་ཚོ་གིས་གང་ལྟར་ང་ལ་མདོར་ན་གྱོང་གུན་ཁ་གསབ་བྱེད་ཡས་དེ་རེད། དེ་དམིགས་ཡུལ་ཨང་དང་པོ་ལ་བཞག་བྱས་ཨ་ནི་དེ་སྒྲུབ་པར་བྱེད་པ་ལ་སྒྲུབ་ལུགས་སྒྲུབ་སྟངས་དེ་ག་རེ་རེད་ཟེར་ན་ཁོ་རླུང་བསྟན་ལྕགས་རི་བརྒྱབ་ན་དཀའ་ལས་ཁག་པོ་རེད། བྱས་ཙང་ག་རེ་བྱས་ནས་བྱེད་པ་རེད་ཟེར་དུས་ཕ། དཔེ་དེ་མི་དེ་ག་རེ་རེད། ཚོང་པ་སྔོན་མ་ཁོ་རང་ཚོ་བླུག་མཁན་དེ་བཟོ་མཁན་དེ་འཁྲིས་ལ་ཕྱིན་རྗེས་ཨ་ནི་དང་པོ་དེ་ཁོ་ཚོ་སྤྱིར་བཏང་སྐད་ཆ་བཤད། ཨ་ནི་ད་བར་ཁྱེད་རང་གི་དེ་དཔེ་ཡག་པོ་བྱུང་། དཔེ་དེ་ཡག་པོ་ཞེ་པོ་ཅིག་ཡོད་དེ་ད་ཁ་སང་འདུག་བྱས་བྱས་ཆུ་བྱས་ཁྱེད་རང་ཚོ་མ་གི་ཆུ་འགྲོ་ས་གི་དེ་ཡག་པོ་བྱུང་མི་འདུག་ད་དེ་ཡིན་དུས་འཕྲོ་བརླག་ཕྱིན་ཤག་བྱས་བྱས་སྐད་ཆ་ཡག་པོ་ཅིག་བཤད་དུས་ག་རེ་བྱས་པ་རེད་ཟེར་ཏེ་ཁོ་ཚོ་གི་དེ་བཟོ་བཅོས་རྒྱག་ཡས་ཀྱི་ཆ་ཚང་འགྲོ་སོང་བཏང་སོང་དེ་རེད། ད་དེ་ཡིན་དུས། གལ་སྲིད་ཨ་ནི་ཁོ་རང་གི་ཡིན་པ་ཡིན་ན་ལས་གལ་སྲིད་མོ་རང་གིས་ག་བྱས་པ་ཟེར་དུས་དེ་ལས་དཔེ་དེ་ཁྱོད་རང་གི་བཟོ་སྟངས་ཡག་པོ་མི་འདུག་གཅིག་གཅིག་གཉིས་གཅིག་གིས་གཅིག་བཤད་བཞག་པ་ཡིན་ན་ཨ་ནི་ཁོ་ཚོ་ཡིན་པ་ཡིན་ན་ལས་ཁོ་ཚོ་ལ་ག་རེ་ཟེར་ན་ཁྲིམས་གཏུག་ཡིག་ཆ་དང་མང་པོ་ཅིག་ཉར་བསྡད་ཀྱི་རེད་པ། དེ་ཡིན་དུས་གང་ལྟར་ག་རེ་ཡིན་པ་ཡིན་ན་ལས་ཏག་ཏག་ཅིག་ཉན་མདོག་ཁ་པོ་མ་རེད་པ། བྱས་ཙང་ཀ་དེ་གི་སྟེང་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན་འོ་དེ་ཡང་ག་དུས་ཡིན་ན་མི་འཇམ་པོས་གཏུག་རང་རྩུབ་པོས་གཏུག་ཟེར་ང་རང་ཚོ་དཔེ་ཞིག་ཡོད་རེད་པ། འོ་དེ་ཆགས་ཡོད་རེད། བྱས་ཙང་གནས་སྟངས་ཀྱི་ཆ་ནས་དེ་རེད། དེ་འདྲ་ཡིན་དུས་ད་ག་རེ་བྱས་པ་རེད་ཟེར་དུས། ག་ཟེར་བ་རེད། ད་ལྟ་ག་ཟེར་བ་རེད། ད་འདི་མིང་ད་བརྗེད་སོང་། ཨོ། གཏམ་དཔེ་སྙིང་རྗེ་པོ་བྱས་འདུག་སྤྱིར་བཏང་གི་ངོ་མ་གྷི་རིག་གི་གཏམ་དཔེ་རེད་ས། འདི་ནང་ལུང་འདྲེན་ཞིག་ཆགས་ཤག་འདི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་སྤྱིར་བཏང་གི་ཉི་མ་གཅིག་ཨ་ནི་རླུང་འཚུབ་དང་ཉི་མ་གཉིས་དེ་ཨ་ནི་ཁོ་གཉིས་ཀྱིས་ག་རེ་བྱས་པ་རེད་ཟེར་ན་རྩོད་པ་བརྒྱབ་པ་རེད། རླུང་འཚུབ་དང་ཉི་མ་གཉིས་རྩོད་པ་བརྒྱབ་པའི་བརྒྱུད་རིམ་ནང་ལ་ཨ་ནི། རླུང་འཚུབ་ཀྱིས་ཉི་མ་ལ་ག་རེ་ལབ་པ་རེད་ཟེར་དུས། མེ་ས་འོག་ལ་འགྲོ་མཁན་གྱི་མི་དེས། ངས་ཁོ་གི་སྟོད་ཐུང་དེ་རླུང་འཚུབ་བརྒྱབ་བྱས་ཁོ་ཡི་གོན་པའི་སྟོད་ཐུང་དེ་ཕུད་དུ་བཅུག་གོ་ཨ་བྱས་བྱས་སྐད་ཆ་དེ་བཤད་པ་རེད། ཉི་མ་གིས་དེ་ཡོང་གི་མ་རེད་བཤད་དུས་ད་ཁོ་གཉིས་ཀྱིས་རྒྱན་དང་མ་སོང་ན་བཞག་བྱས་ག་རེ་བྱས་པ་རེད་ཟེར་ན། ཨ་ནི་ཉི་མ་དེ་སྤྲིན་པའི་རྒྱབ་ལ་ཡར་བསྡད་བྱས་ཨ་ནི་ག་རེ་བྱས་པ་རེད་ཟེར་ན་རླུང་བུ་ཤུགས་ཀྱིས་ག་རེ་བྱས་པ་རེད་ཟེར་དུས་རླུང་བུ་ཞེ་པོ་ཅིག་བརྒྱབ་པ་རེད། ད་ཕུ་ཁོ་ཡོད་ས་གི་སྟོད་འཁྲིས་དེ་ལ་རླུང་བུ་བརྒྱབ་ཡོང་དུས་ཁོས་ག་རེ་བྱས་པ་རེད། རླུང་བུ་བརྒྱབ་དུས། ཁོ་སྟོད་ཐུང་གློད་ཀྱི་མ་རེད་པ། འོ་ན་ག་རེ་བྱས་པ་རེད་ཟེར་དུས་ཁོས་རླུང་བུ་ག་ཚོད་མང་བརྒྱབ་ན་དེ་ཙམ་གྱི་སྟོད་ཐུང་དེ་འཇམ་པོ་ང་ཚོ་མ་ཚོ་དམ་པོ་འཇུས་བྱས་བརྟན་པོ་བྱས་བསྡད་པ་རེད། བྱས་ཙང་འདི་ཡིན་དུས་རླུང་བུ་གི་མདོ་ནས་བཤད་ན་ཁོ་ག་རེ་བྱས་པ་རེད་ཟེར་ན་སྟོད་ཐུང་དེ་ཕུད་ཐུབ་ཡོད་མ་རེད། ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན་འོ་ད་དྲག་པོ་རང་བཞིན། རྩུབ་སྤྱོད་རང་བཞིན་གྱི་སྒོ་ནས་མི་གཞན་པ་ཅིག་ལ་བྱ་བ་བྱེད་དུ་བཅུག་ན་འགྲུབ་ཀྱི་མ་རེད། ད་འོ་ན་དེ་བས་ཨ་ནི་ཉི་མ་གི་ག་ཁྱད་པར་ཟེར་ཏེ་འོ་བྱས་ཙང་འཇམ་པོ་རང་བཞིན་དགོས་རེད། དེ་ཡིན་དུས་དེ་གི་གཏམ་རྒྱུད་དེ་དང་ཨ་ནི་ག་རེ་གཅིག་པ་རེད་ཟེར་དུས་ཙ་ནི་ཨ་ནི་ད་ལྟ་ག་ཟེར་དགོས་རེད། ག་ཟེར་རེད། སྦྲང་རྩི་ཐིགས་པ་གཅིག་ཟེར་གྱི་དོན་དག་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག་ཟེར་དེ་རེད། ད་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་ན་སྦྲང་རྩི་ཐིགས་པ་གཅིག་གིས་ག་རེ་ཟེར་དགོས་རེད། སྦྲང་བུ་དེ་མང་དགོངས་ཀྱི་རེད། ག་ལས་མང་བ། ད་དེ་ད་དེ་གི་ག་རེ་ཟེར་དགོས་རེད། མཁྲིས་པ། ད་ཕོར་པ་གང་ལས་མང་དགོངས་པ་རེད་ཟེར་དེ་ད་གཏམ་རྒྱུད་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད། མདོར་ནས་བཤད་ན་འོ་ད་དེ་རིང་གི་བྱ་བ་དེ་ག་རེ་རེད་ཟེར་དུས་སྒྲུབ་དགོས་ན་ག་རེ་དགོས་ཀྱི་ཡོད་རེད་ཟེར་དུས། གཅིག་ནས་ངང་རྒྱུད་རིང་པོ་ཡང་དགོས་རེད་པ། བྱ་བ་ག་རེ་སྒྲུབ་ན་ག་རེ་རེད། ངང་ཐུང་འབད་པས་སྒྲུབ་མི་ནུས། བྱ་བ་ག་རེ་བསྒྲུབ་ན་ག་ཟེར་རེད། སྨྱུག་སྲིན་དགོས་ཟེར་གྱི་ས་སྐྱ་གི་ག་ཟེར་ས་སྐྱ་ལེགས་བཤད་ནང་ལ་ཅིག་ཡོད་བསམ་སོང་། ཨོ་བྱས་ཙང་ཀ་དེ་འདྲ་ཡིན་དུས་གང་ལྟར་ཁ་ཟས་ངང་ཐུང་འབད་པས་དོན་མི་འགྲུབ་ཟེར་གྱི་ཡོད་པ། བྱ་བ་ག་རེ་ཡིན་ན་ལས་བྱེད་ཤེས་པ་ཅིག་རེད་བ། ཨ་ནི་སྒྲུབ་པར་བྱེད་པ་ལ་ཐབས་ཇུས་ཡོད་དགོས་ངེས་ཅིག་དཔེར་ན་ང་རང་ཚོ་ལྟ་དང་གཏམ་རྒྱུད་ཀྱི་ནང་ལ་ང་ཚོ་ལོ་རྒྱུས་ཀྱི་སྒང་ནས་བསྟན་ཡོད་ན་རྗེ་བཙུན་མི་ལ་རས་པ་གི་ཡུམ་གྱི་ཐབས་ཇུས་འདི་དེང་སང་གི་ཚད་ལྡན་བྱས་ན་ཧ་ཅང་གི་ཚད་མཐོ་པོ་རེད་དོ། ཡུམ་གྱི་གནང་སྟངས་དེ་ད་ལྟ་དཔེ་བཤད་ན་ཨ་ཁུ་དང་རྗེ་བཙུན་མི་ལ་རས་པ་ད་ཅིག་ཁྱིམ་སོ་ཟིན་ངེས་ཡིན་ཟེར་དུས་ཡུམ་གྱི་ཐབས་ཇུས་ག་རེ་བཏང་ཡོད་རེད་ཟེར་ན་དེང་སང་ཁོ་ཚོས་བཤད་སྟངས་དེ་ཏག་ཏག་བྱས་ཡོད་རེད། ག་རེ་བྱས་ཡོད་རེད་ཟེར་དུས་ད་ཁྱོད་རང་ཚོ་མ་སྤྲད་ན་ང་ཚོ་གཅིག་བྱེད་རྒྱུ་ཡོད། ག་ཟེར་དགོས་རེད། ཡ་མི་ལ་ཤེས་རབ་རྒྱལ་མཚན་གྱིས་བཞག་པའི་ཁ་ཆེམས་འདི་དང་དེ་དེ་ཆ་ཚང་ང་ཚོར་འཁྱེར་ཤོག་བྱས་བྱས་ཨ་ཁུ་ཨ་ནེ་ལ་བཤད་ཡི་གེ་འདྲ་བོ་ཅིག་འཁྱེར་ནས་ཕྱིན་ན་ཏག་ཏག་ཅིག་ཡོང་མ་རེད་བ། འོ་ཡ་ཡིན་ཟེར་གྱི་མ་རེད་བ། དེ་དུས་དེ་བས་ཟེར་གྱི་མ་རེད་བ། དེ་བས་ཡུམ་གྱིས་ག་རེ་བྱས་པ་རེད་ཟེར་དུས་ཞིང་ཁ་ཆུང་ཆུང་དེ་ནང་ལ་འབྲུ་བཏབ་རྒྱུ་ཞིང་ཁ་དེ་ཚོ་ཚང་མ་འབྲུ་དེ་ཉར་ཨ་ཞང་གིས་ཁྲིད་ནས་དེ་ཉར་ཅིག་ག་རེ་ཟེར་ཟེར་ན་ཨ་ནི་ཆང་བཟོས་རེད་བ། ཆང་བཟོས་ཤ་ཉོས་ཁ་ལག་ཡག་པོ་ཅིག་བཏང་། མི་ཚང་མ་སྐད་བཀང་། ཨ་ནི་ཁོ་ཚོ་ལ་འཇམ་པོ་གི་སྒོ་ནས་ག་རེ་བྱས་པ་རེད། ཐབས་ཇུས་བཏང་རྗེས་ད་དངོས་གནས་བྱས་ན་ཁོ་ཚོ་ཟ་ཡི་བཏུང་ཡི་ཡོད་མ་རེད་བ། དཀའ་ངལ་ཡོད་རེད་བ། ལས་ཀ་བྱེད་གཡོག་པོ་བྱེད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཨ་མ་གིས་དེ་དོན་དག་ཆེན་པོ་ཞིག་ང་ཚོ་ཡིན་ན་མ་འཇོག་དང་མ་སོང་ཆེན་པོ་བྱས་རྗེས་ག་རེ་བྱས་པ་རེད་ཟེར་དུས་ནང་གི་རྒྱུ་ནོར་ཁོ་རང་ཚོ་ལ་རྒྱུ་ནོར་མ་རེད་བ། ད་བསགས་བསགས་བཟུང་བཟུང་བྱས་པའི་འབྲུ་དེ་བེད་སྤྱོད་བཏང་རྗེས་ཤ་ཉོས་ཆང་ཉོས་ཨ་ནི་ཨ་ཁུ་ཨ་ནེ་དང་ཁྱིམ་མཚེས་དཔང་མི་དེ་ཚོ་སྐད་བཏང་རྗེས་ཨ་ནི་ད་ཕུག་ལས་མནའ་མ་ལེན་རན་སོང་། ཨ་ནི་ཡབ་མི་ལ་ཤེས་རབ་རྒྱལ་མཚན་གྱི་ཁ་ཆེམས་དེ་ཟེར་རྗེས་ཨ་ཞང་ལ་ཀློག་ཏུ་བཅུག་དེ་འདྲ་བྱེད་དུ་བཅུག་པ་རེད་བ། དེའི་སྒང་ནས་ཨ་ནི་གཏམ་རྒྱུད་འདི་གིས་ད་ང་ཚོའི་ལོ་རྒྱུས་འདི་གིས་ག་རེ་བྱ་དགོས་ཟེར་ན་ང་རང་ཚོ་མི་རབས་ཧ་ཅང་གི་མང་པོ་ཅིག་གི་མིའི་སེམས་ཁམས་ནང་ལ་བག་ཆགས་ག་རེ་བཞག་ཡོད་ཟེར་དུས། རྗེ་བཙུན་མི་ལ་རས་པ་དང་ཡུམ་ལ་ཐུགས་ཁག་མི་འདུག་བྱས་རྗེས་མི་མང་པོ་ཅིག་མིག་ཆུ་ཤོར་རེད་ཀྱི་གཏམ་རྒྱུད་འདི་གཅིག་དེ་ནས་བཟོ་དགོས་པ་རེད་བ། ག་རེ་རེད་ཟེར་ན། ད་ཁོ་གཉིས་ཀྱིས་བྱེད་ཡས་མེད་པ་ཚང་མ་བྱས་རེད་བ། ཡུམ་གྱིས་ཡིན་ན་ཐབས་ཤེས་མིའི་རིགས་ཀྱིས་བྱེད་དགོས་ཡས་ཀྱི་རྣམ་དཔྱོད་ཡག་ཤོས་བེད་སྤྱོད་བཏང་རྗེས་མདོར་ན་ཕ་རོལ་པོ་བསམ་བློ་བཀུག་ཡས་ཀྱི་ཐབས་ཇུས་དེ་བྱས་པ་རེད། ད་ག་རེ་རེད་ཟེར་ན་འཇམ་པོ་གིས་མ་བཏུལ་ན་དེ་མཐའ་མ་དེ་ད་རྩུབ་པོ་མ་གཏོགས་འགྲོ་ས་མེད་རེད་བ། བྱས་ཙང་ཀ་ད་ག་རེ་བྱས་པ་རེད་ཟེར་ན། ཨ་ནི་རྩུབ་པོ་གིས་བཏུལ་བའི་གཏམ་རྒྱུད་གོ་ལྡོག་བྱུང་བ་རེད། བྱས་ཙང་ང་ཚོ་དེ་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་ལ་འདུག་བྱས་ཅི་ལྟ་ཡོད་དུས་ང་ཚོ་སེམས་ནང་ལོགས་ལ་སྐྱོ་ལྷང་ལྷང་དཔེ་དེ་མི་མང་པོ་ཅིག་མིག་ཆུ་ཤོར་ཡས་ཀྱི་གནས་སྟངས་ཆགས་ས་གཅིག་དེ་ག་རེ་རེད་ཟེར་དུས་ད་དཔེ་དེ་ཁོ་ཚོ་གི་ཡ་ནི་མ་ག་རེ་ཟེར་དགོས་རེད། གློག་བརྙན་འགའ་ཤས་ཀྱི་དེ་ནང་ལ་ང་ཚོ་གློག་བརྙན་དང་མ་སོང་བལྟས་པ་ཡིན་ན་ཁྲ་ལམ་མེ་མཐོང་གི་རེད། རོགས་ཞུ་དོ་མི་གཅིག་གིས་ཚང་མ་ཡར་བླངས་རྗེས་ཡུམ་དེ་འདྲ་བྱེད་སྟངས་ཅིག་ཡོད་རེད་པ། འོ་ད་དེ་ཚང་མ་ག་རེ་རེད་ཟེར་ན་ཡུམ་གྱི་ཡིན་ན་ལས་ཧ་ཅང་གི་ཐབས་ཇུས་ཚད་མཐོ་བོ་བེད་སྤྱོད་གནང་པ་ཅིག་རེད་པ། ད་ཡིན་མ་ཡིན་ན་རྗེས་ལ་ག་ཆགས་པ་རེད་ཟེར་དུས་ཨ་ནི་ཨ་ཁུ་དང་ཨ་ནེ་གིས་མ་ཉན་ཙང་དེ་རྗེ་བཙུན་མི་ལ་རས་ཁོ་དེ་ཁོ་རང་ཚོ་རང་གིས་ལབ་པ་རེད་པ། ཐབས་ཇུས་རིག་པ་དང་མ་སོང་ཁོ་རང་ཚོ་ལབ་པ་རེད་པ། མང་ན་དམག་རྒྱོབ་ཉུང་ན་མཐུ་བཏང་ཤོག་ཟེར་གི་དེ་བྱས་རྗེས་དེ་ག་ཆགས་པ་རེད་ཟེར་དུས་འོ་ད་ཨ་མ་འུ་ཐུག་བྱས། ད་རིག་པ་དང་པོ་དེ་ཨ་མ་ག་རེ་བྱེད་དགོས་པ་རེད་ཟེར་དུས་ད་དང་པོ་ཁོ་ལ་རྗེ་བཙུན་མི་ལ་དེ་དུས་ད་འདོད་པ་ག་རེ་བ། ད་འདོད་པ་ག་ལ་དགོས་ཡས་དེ་ག་རེ་རེད། དང་པོ་སློབ་སྦྱོང་རེད་ཤག་བྱས་ཙང་ཡི་གེ་བསླབ་ཚོད་ད་དེ་སློབ་སྦྱོང་གི་གཉིས་ནས་རིམ་པ་གཉིས་པ་སྔགས་ལ་ཡི་བརྗོད་རེད་པ། འོ་དེ་ཚོ་བྱས་ཏེ་ཧ་ཅང་གི་ག་རེ་ཟེར་དགོས་རེད། ང་ཚོ་གི་བོད་ཀྱི་སྲོལ་རྒྱུན་ཟེར་ན་འདྲ་སྔོན་མ་གི་མི་གི་མི་ཆོས་འབྲེལ་ལམ་རིག་པའི་སྒང་ནས་ཅིག་བལྟས་ཡོད་ན་དེ་དང་དེ་འདྲ་བ་ལྟ་ཡས་མང་པོ་ཞིག་ཡོད་བསྡད་པ་རེད་འདུག་བ། ད་དེ་ཚོ་ག་རེ་ཟེར་ན་ང་རང་ཚོ་དེང་རབས་ཀྱི་སྤྱི་ཚོགས་ནང་ལ་འགྲེལ་བཤད་རྒྱག་སྟངས་ཁོ་སྔོན་མ་ནང་ལྟར་ཅིག་རེད་ཟེར་ད་ཅིག་ཆོས་དང་གཙང་མ་སྤྲད་ཅིག་བརྒྱབ་བཞག་ན་ཏག་ཏག་ཞིག་བསྡད་ཀྱི་མ་རེད་བ། ཤེས་ཁོ་དངོས་ཡོད་སྤྱི་ཚོགས་དང་འབྲེལ་ཅིག་བྱས་པ་ཡིན་ན་དཔེ་དེ་ཧ་ཅང་གི་ཚད་མཐོ་བོ་སྤུས་དག་ཅིག་རེད་འདུག་བ། འོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་འདི་ཙམ་ཡིན། ཐུགས་རྗེ་གནང་ཞུས་འདུག་ཐུགས་རྗེ་ཆེ།